རི་རབ་ལས་མཐོ་ཞིང་བརྩེ་བ་རྒྱ་མཚོ་ལས་ཟབ་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཤ་རུས་གདུང་རྒྱུད་གཅིག་ཏུ་འདྲེས་ཤིང་ང་དང་མཉམ་དུ་མ་འོངས་མདུན་ལམ་འཚོལ་བའི་ངའི་སྙིང་ཉེ་བའི་སློབ་གྲོགས་རྣམ་པ། ཁྱེད་རྣམ་པ་ཕྱི་དྲོ་བདེ་ལེགས། ལུས་ཀྱི་གཡས་གཡོན་ན་བཞུར་བའི་གཡང་གསེར་གྱི་ཡི་གེ་དག་ཤེལ་གྱི་ཕོར་བའི་ནང་དུ་ཅ་ལོ་ལྟར་སྦང་ཆོག་གམ། ཅ་ལོ་དེའི་སྙིང་བོ་དང་ཉིང་ཁུ་དག་སེམས་ཀྱིས་བསྡོམས་པའི་ཟག་རག་གི་ཀ་ཏོ་རའི་ནང་དུ་བླུགས་ཡོད། ནག་པང་གི་སྟེང་ན་འཁྱུག་འགྲོས་སུ་བརྐྱངས་པའི་ལས་བྱ། གློག་སྦུག་ཅིག་གིས་སྐྱིད་སྣང་དང་བཅས་ཏེ་འདྲུད་དུས། ལྕགས་ཀྱི་ཐོ་བ་དང་དངུལ་གྱི་ཐོ་བ། ཡང་ཞིང་གི་དགྲ་སྟ་འཁྱེར་བའི་བྱེད་པོ་དག་འཕུར་འོང་ནས། མཚན་མོའི་རླུང་གིས་མཚན་མོ་གཞན་ཞིག་གི་གསེབ་ཏུ་བྱེད་དུས། ཁྱེད་ཀྱི་གདོང་གི་མིག་འབྲས་དེ་གང་ན། ང་ནི་བརྒྱད་བཞི་འཛིན་གྲྭའི་ས་བཤེར་དཔེ་ཀློག་སྒོར་མཁན་ཚེ་རིང་སྐྱིད་ཡིན། དེ་རིང་ངས་ཁྱེད་ཅག་ལ་སྒོར་བྱེད་འདོད་པའི་དཔེ་ཆའི་མིང་ལ་འཇུ་སྐལ་བཟང་གི་ལྷུག་རྩོམ་ཕྱོགས་བསྒྲིགས་ཟེར། དེབ་འདིའི་རྩོམ་པ་པོ་ཡིན་ན་འཇུ་སྐལ་བཟང་ཁོང་ཉིད་ཡིན་པ་དང་། འཇུ་སྐལ་བཟང་ཁོང་ནི་སྤྱི་ལོ་1919ལོར། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་དུ་སྐུ་འཁྲུངས། ཁོང་གིས་སྔ་རྗེས་སུ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་དང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་སོགས་སུ། མཚན་ལྡན་གྱི་དགེ་རྒན་དུ་མར་བསྟེན་ནས་སློབ་གཉེར་མཛད། དེབ་འདིའི་ནང་དུ་ཡང་རྩོམ་པ་པོའི་ཚན་པ་མང་པོ་ཞིག་བྲིས་འདུག་ཡིན་ནའང་དེ་རིང་བདག་གིས་ཁྱེད་ཚོ་ལ་བརྗོད་འདོད་པའི་ཚན་པ་དེ་ནི་རང་ཁྱིམ་ཞེས་པའི་ཚན་པ་དེ་ཡིན། འོ་ན་ཐོག་མར་དོན་དངོས་སུ་རང་ཁྱིམ་ནི་ཅི་ཞིག་ཡིན་ནམ། ཡང་ན་ཅི་ཞིག་ལ་རང་ཁྱིམ་ཟེར་ཞེ་ན། ངའི་ལྟེ་ཁྲག་འཕོ་སའི་ཁང་བ་གྲུ་བཞི་དེ་ཡིན་ནམ། ཡང་ན་ངའི་པྲ་ཆལ་གྱི་བྱ་སྤྱོད་དང་ལྷད་མེད་ཀྱི་སྒོ་དྲིན་ཁང་བའི་ལུང་བ་ཆུང་ཆུང་དེ་ཡིན་ནམ། ངས་བལྟས་ཚོད་ཀྱིས་རང་ཁྱིམ་ནི་ཁང་བ་དང་སྦྲ་གུར་གྱི་ཚོགས་པ་དེ་ཚོ་ཡིན་ལ། སྐབས་འགར་དེ་ཚོ་ཡང་མིན་པ་འདྲ། རང་ཁྱིམ་ནི་ཅ་ལག་དང་ཡོ་བྱད་ཀྱི་ཕུང་པོ་དེ་ཚོ་ཡིན་ལ། སྐབས་འགར་དེ་ཚོ་ཡང་མིན་པ་འདྲ། ཡང་ན་རང་ཁྱིམ་ནི་དོན་དངོས་ནས་ཅི་ཞིག་ཡིན་ནམ། རེད་ཡ། རྩོམ་པ་པོའི་ཚན་པ་འདིའི་ནང་དུ་གསལ་བརྗོད་བྱས་པ་ལྟར་ན། རང་ཁྱིམ་ནི་མི་ཡི་སྡེ་ཚན་ཆུང་ངུར་བཅད་པའི་མཐར་ཐུག་ཅིག་ཡིན་ཅིང་། དེ་ནི་རང་མོས་ཀྱིས་འཛུགས་སྐྲུན་བྱེད་པའི་རྩ་འཛུགས་ཆུང་ཆུང་ཞིག་ཡིན་པ་དང་། ད་དུང་དེ་མ་ཚད་དེ་ནི་དགའ་སྐྱོ་འཆི་བྲོད་ཀྱི་སྡོང་མགོ་རུ་གོར་གོར་དུ་བཙུགས་པའི་ཚང་མལ་ཆུང་ཆུང་ཞིག་ཡིན་སྲིད་ལ། སྐྱོ་ངལ་སྦར་སྲིན་གྱིས་བྲད་ནས་རི་འདབས་སུ་ཀོང་ཀོང་དུ་བརྐོས་ཡོད་པའི་ཁང་བ་ཞིག་ཀྱང་ཡིན་སྲིད། མདོར་ན་རང་ཁྱིམ་ཞེས་པ་ནི་མི་རབས་ནས་མི་རབས་བར་མཇུག་མི་སྒྲིལ་བའི་བཟོ་བཀོད་ཆུང་ཆུང་ཞིག་ཡིན། རེད་ཡ། རང་ཁྱིམ་ཞེས་པ་ནི་གནས་གཞན་དང་གཏན་ནས་མི་འདྲ་སྟེ། རང་ཁྱིམ་ནི་དུས་དང་རྣམ་པ་ཀུན་ཏུ་ང་ཚོ་དང་རྡོག་སེམས་གཅིག་སྒྲིལ་ལམ་ཡང་ན་བློ་རྩ་གཅིག་སྒྲིལ་དུ་གནས་ཟིན། ང་རང་གིས་ངལ་དུབ་དང་ཡང་ན་སུན་སྣང་རྒྱབ་གང་ཁུར་འོང་ན་དགོང་ཁོས་ང་ལ་མཐོང་ཆུང་ངམ་ཡང་ན་དམའ་འབེབས་ཅི་ཡང་བྱེད་མི་སྲིད། ད་དུང་ང་རང་གནས་དེའི་ཆེས་དྲོ་སའི་རྒྱལ་ས་རུ་སྐྱིད་གྲུམ་བྱས་ནས་བསྡད་དེ། ཇ་སྐྱེམས་མཚན་མོ་ཕོར་བ་གང་འཐུང་བའི་ཞོར་ལ་དེ་རིང་གི་བྱུང་བའི་དོན་དག་ཐམས་ཅད་མགོ་མཇུག་བར་དུ་བཤད་ཆོག་ལ། སྐབས་དེར་ངའི་མིག་ཟུར་དུ་ཡོད་བཀོད་པའི་དམའ་འབེབས་དང་། ཡང་ན་ཚིག་ཟུར་དུ་བཟོས་པའི་རྨ་ཁ་ཡོད་ཚད་ཀྱང་ལྷག་མེད་ཀྱིས་འདག་སྲིད།